ཐོག་མ་དེ་ལ་སྐུ་ངོ་བཀའ་བློན་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་ལྟ་ཉིན་གྲངས་གཉིས་རིང་གི་ནི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་བརྒྱད་པ་དེ་སྐབས་ལ་ཡ་གཙོ་བོ་ག་རེ་ག་རེ་གནད་དོན་གཙོ་བོ་དེ་དང་པོ་ག་རེ་ག་རེ་སྐོར་ལ་གླེང་སློང་ཞུ་ཡོད་ན། དེ་དང་འབྲེལ་ནས་ཐོག་མ་དེ་ལ་ཕྱོགས་ཡོངས་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ང་ཚོ་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་ཆེན་ཐེངས་བརྒྱད་པ་དེ་ཁ་སང་དང་དེ་རིང་ཉིན་གཉིས་ལ་ཡ་ཨ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ནང་ལ་ཡ་ཚོགས་དང་ཚོགས་བཞིན་པ་རེད། ད་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད་ལ། ད་ལྟ་ང་ཚོ་ཁ་སང་གི་དུས་ཚོད་དེ་ང་ཚོའི་ད་ལན་གྱི་ཚོགས་ཆེན་དེ་ལ་ཡ་བརྗོད་གཞི་ད་གྲོས་གཞི་དེ་མ་སོང་ན་ཆེན་པོ་ཅིག་གི་བཞི་ཟིན་ཡོད། ད་དེའི་ནང་ནས་གལ་ཆེ་ཤོས་ཅིག་དེ་ནི་ད་ང་ཚོ་གི་བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་སྲིད་བྱུས་དེའི་གི་ཐོག་ལ་ཡ་ད་ཅིག་ད་ལན་གྱི་ང་ཚོ་བསྐྱར་ཞིབ་ཀྱི་ཚོགས་ཆེན་དེའི་ཐོག་ལ་ད་ཅིག་ས་གནས་ཁག་མང་པོ་ཅིག་ནས་ཕེབས་ཏེ་ཡོད་དུས། ཨ་ནི་དེའི་གི་ཅིག་ག་སོ་ཚོགས་ཞུགས་པའི་གི་བསམ་ཚུལ་སྤུངས་ཡ་བྱས། དེ་གཙོ་བོ་ཅིག་དང་། ཨ་ནི་དེ་དང་འབྲེལ་ནས་ད་ད་ལན་གྱི་ང་ཚོ་ཚོགས་ཆེན་དེའི་ཐོག་ཚོགས་ཆེན་དང་བསྟུན་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་སློབ་སྟོན་ལམ་སྟོན་གནང་བ་ནང་བཞིན་གྱི་ཨ་ནི་ང་ཚོ་ཚོགས་ཆེན་དེའི་ཐོག་ལ་ང་ཚོའི་བཙན་བྱོལ་བོད་མིའི་འཕྲོད་བསྟེན་སློབ་སྟོན་ཚོགས་ཆུང་ཅིག་ཆེད་འཛུགས་བྱས་པའི་ཐོག་ནས་མ་འོངས་པ་ལ་ཡང་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་སྲིད་བྱུས་དེ་ཨ་ནི་ད་ལྟ་རགས་ཟིན་ཅིག་བསྣམས་ཕེབས་བསྡད་ཡོད་རེད། ད་དེ་96་དེ་འདྲའི་ནས་ཨ་ནི་ཚོགས་ཆུང་ཆེད་འཛུགས་བྱས་ནས་བསྣམས་ཕེབས་རྒྱུ་ཅིག་ཡིན་དུས། འདིའི་སྒང་ལ་ད་ལྟ་ང་ཚོ་ཡང་གསར་སྣོན་བྱེད་དགོས་ཡ་དང་བསྐྱར་བཅོས་བྱེད་དགོས་ཡ་དེ་འདྲའི་གང་འཚམ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་དེ་མ་འོངས་པ་ལ་གང་འབྱུང་ཕྱོགས་ཀྱི་གཏན་འབེབས་གནང་ཡ་ཅིག་བྱས། དེ་མ་ཡིན་པའི་ང་ཚོ་དེ་ནས་ད་ལན་གྱི་བསྐྱར་ཞིབ་ཀྱི་ཚོགས་ཆེན་དེའི་ཐོག་ལ་ཡང་ད་ལྟ་ན་ང་ཚོ་སྤྱི་ཚོགས་ནང་ལ་ཅིག་དཀའ་ངལ་ཆེ་ཤོས་ཀྱི་གྲངས་ལ་འགྲོ་བསྡད་པ་ཨ་ནི་ནད་པ་དེ་མང་ཤོས་ཀྱི་གྲས་དཔེ་བཞག་ན་ན་ཚ་གི་རིགས་ཡིན་ན་ཨ་ནི་གཅིན་སྙི་བཟོ་འདྲ་དང་ཁྲག་རླུང་སྟོད་འཚངས་བཟོ་འདྲ་དང་། ད་ག་ནང་བཞིན་གྱི་ང་ཚོ་འབྲས་སྐྲན་གྱི་རིགས་དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཆེ་ཤོས་ཅིག་ཆགས་ཡོང་གི་ཡོད་དུས། དེ་དང་འབྲེལ་བའི་ཐོག་ནས་ང་ཚོ་གི་ད་ཅིག་བརྗོད་གཞི་གཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ཅིག་སྤྱི་ཚོགས་ནང་ལ་ཡ་ལྷག་པར་དུ་ཅིག་གྲོང་ཁྱེར་ཁག་གི་ནང་ལ་འཚོ་སྡོད་བྱེད་མཁན་ཚོ་ཡིན་ན་ཨ་ནི་ཅིག་ཆང་རག་དང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཅིག་ཡོང་གི་ཡོད་དུས། འདིའི་ང་ཚོ་ཅིག་མ་འོངས་པ་དེ་དཀའ་ངལ་དེ་སེལ་ཐབས་དང་། དེ་ད་ལྟ་ང་ཚོ་དེ་འདྲའི་གི་དཀའ་ངལ་ཡོད་བསྡད་པ་དེ་ཚོ་ལ་ཡ་གཟིགས་སྐྱོང་དང་ཨ་ནི་ཅིག་ལམ་སྟོན་ག་འདྲ་བྱེད་དགོས་འདུག་དེ་ཚོ་ད་ད་ལན་གྱི་ང་ཚོའི་ཚོགས་ཆེན་དེའི་གི་བརྗོད་གཞི་གལ་ཆེ་ཤོས་ཅིག་ཡིན་ལ། ཨ་ནི་ད་དེ་རིང་ང་ཚོ་ད་ལྟ་དེ་ལ་ང་ཚོས་ཁ་སང་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་བརྗོད་གཞི་དེ་སོ་སོའི་ཐོག་ལ་ཡ་ཨ་ནི་བསམ་ཚུལ་སྤུངས་ནས། ད་ད་ལྟ་ཚོགས་ཆུང་སོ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 ་གི་སྙན་ཐོ་དེ་སྒྲོག་སྦྱང་ཞུས། ཨ་ནི་ང་ཚོ་དེ་ཉིན་གུང་ཨ་ནི་ང་ཚོ་ལོ་འཁོར་ཚོགས་ཆེན་ཚོགས་རྗེས་ཨ་ནི་དེའི་ཐོག་ལ་དེ་ད་ཅིག་སྤྱི་ཡོངས་ནས་གནད་དོན་ཁ་ཤས་ཐག་གཅོད་ཡ་དེ་འདྲ་ཡོད། ད་ལན་གྱི་འཕྲོད་བསྟེན་གྱི་དཔེར་ན་ཚོགས་ཆུང་ཆེད་འཛུགས་གནང་འདུག་དེ་དང་འབྲེལ་ནས་ཡང་མ་འོངས་པ་གཙོ་བོ་བཙན་བྱོལ་བོད་མིའི་འཕྲོད་བསྟེན་རེད། ལྷག་པར་དུ་ཅིག་ཕྱོགས་ཡོངས་ནས་འཕྲོད་བསྟེན་ཡར་རྒྱས་བཏང་ཡ་དང་དེ་འདྲའི་སྒང་ནས་ཡང་སྐུ་ངོ་མཆོག་གིས་སྣེ་ཁྲིད་པའི་ལས་དོན་ག་རེ་གཉེར་གྱི་འཆར་གཞི་དང་དེ་འདྲ་ཡོད་ན། ད་ད་ལྟ་ཁ་ཐུག་གི་ད་ལྟ་ཞུས་པས་ན་ཞུ་ཚོད་ཞེ་དྲག་ཐུག་ས་མ་རེད། ད་ཡིན་ན་ཡང་ད་ལྟ་བར་དུ་ང་ཚོ་འཕྲོད་བསྟེན་ཟེར་དུས་ཨ་ནི་ཁོ་ཅིག་སྔོན་འགོག་དང་སྨན་བཅོས་དེ་གཉིས་ལ་ཐུག་བསྡད་ཡོད་དུས། ཨ་ནི་ང་ཚོ་མ་འོངས་པ་ལ་ཡང་ཨ་ནི་ཅིག་སྔོན་འགོག་གི་བྱེད་ཐབས་ཐོག་ལ་ཡང་ཨ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་དུས་ཨ་ནི་ནང་པའི་གི་ཆོས་དང་འབྲེལ་བསྡད་པ་ཅིག་ཡིན་དུས། འདི་སྔོན་འགོག་གི་ནུས་པ་གཞན་ལས་ལྷག་ག་ཅིག་དང་གཞན་དང་མ་འདྲ་བ་ཅིག་ཡོད་དུས། འདི་ང་ཚོ་སྔོན་འགོག་གི་ཆ་ཤས་ཀྱི་ནང་ལོགས་ལ་བོད་ཀྱི་གསོ་བ་རིག་པའི་ཐབས་ལམ་ལ་བརྟེན་ནས་ང་ཚོས་མ་འོངས་པ་ལ་ཡང་སྔོན་འགོག་གི་ཐོག་ལ་ཤུགས་སྔར་ལས་ལྷག་ག་ཅིག་བསྐྱོན་ཐུབ་ཡག་གི་ལམ་ཁ་ཅིག་ང་ཚོ་ཏན་ཏན་གཞི་རྩ་འཛིན་ས་ཅིག་ཏན་ཏན་ཡོང་གི་རེད་ལ། ད་ག་ནང་བཞིན་གྱི་ང་ཚོ་སྨན་བཅོས་ཀྱི་ཐོག་ལ་ཡིན་ནའི་ཨ་ནི་ད་ལྟ་ང་ཚོ་ད་ལྟ་བར་དུ་ང་ཚོ་ནད་ན་ཚ་ཡིན་ན་རེད། ད་ཅིག་འགོས་ནད་ཀྱི་རིགས་ལ་ཡ་ཨ་ནི་ང་ཚོ་གི་ཅིག་ཐབས་ལམ་མང་པོ་ཅིག་བསྟེན་དང་བསྟེན་བཞིན་པ་རེད། ལས་གཞི་ལས་འཆར་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། འདི་ཚོ་མ་འོངས་པ་ཚགས་ཚུད་རུ་གཏོང་ཡ་དང་། ཨ་ནི་ང་ཚོ་དུས་ནས་དུས་སུ་ཡང་ཅིག་དཀའ་ངལ་ཐལ་བ་དེ་འདྲ་ཡོང་གི་ཡོད་དུས། ཡང་དཔེ་བཞག་ན་ཛ་དྲག་གི་མྱུར་སྐྱོབ་བཟོ་འདྲ་དང་། ད་ག་ནང་བཞིན་གྱི་ཡང་ཅིག་དེང་སང་སྨན་འདྲ་མི་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་དུས། ང་རང་ཚོའི་སྤྱི་ཚོགས་ལ་དགོས་མཁོ་སྨན་ག་འདྲ་སེ་མཁོ་སྒྲུབ་བྱེད་དགོས་འདུག་དེ་ལ་སོགས་པའི་ད་ཅིག་གནད་དོན་མང་པོ་ཞིག་གི་ཐོག་ལ་ཡང་སྔར་ལས་ཚགས་ཚུད་པ་དང་སྔར་ལས་འཕེལ་རྒྱས་འགྲོ་ཐུབ་ཡ་ཅིག་གི་ལམ་ཁ་ང་ཚོ་ཏན་ཏན་འགྲོ་ཐུབ་ཡ་གི་ཨ་ནི་ཅིག་གི་གཞི་ཅིག་ཆགས་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན།